རྣམ་པ་ཚོ་ཞོགས་པ་བདེ་ལེགས། ད་ང་ཚོ་དེ་འདྲ་འབྲས་སྤུངས་ལ་སླེབས་ཡོད། དེ་རིང་གོང་ས་མཆོག་གིས་བྱ་དགའ་གནང་འདུག་ཨ་ནི་མི་མང་པོ་ལ་བྱ་དགའ་རག་ཤག་ང་ཚོ་གླིང་སྐོར་ལ་སླེབས་ཡིན་པ། བྱ་དགའ་ཐོབ་ནས་དགའ་བོ་ཞེ་དྲག་བྱུང་ཤག་ཨོ་བཀྲ་ཤིས་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡོད་ན། ངའི་མིང་སྐལ་བཟང་མཐར་ཕྱིན། ཨ་ལེ་ལེ་ལགས་སོ་ལགས་སོ། ཨ་ནི་དེ་འདྲ་ག་པར་ཕེབས་ཡིན་ན། ང་ད་ལྟ་གླིང་སྐོར་འགྲོ་གི་ཡོད། ཨ་ལེ་ལེ་གླིང་སྐོར། གླིང་སྐོར་ཨ་ནི་ཉི་མ་གཅིག་ལ་གླིང་སྐོར་ག་ཚོད་ཙམ་རྒྱག་གི་ཡོད་ན། གླིང་སྐོར་ད་འདྲ་མི་འདྲ་འདྲ་རེད་ད། དུས་ཚོད་ཡོད་དེ་མང་ཙམ་ད་དུས་ཚོད་མེད་དེ་ཉུང་ཙམ་ར། ཨ་ལེ་རེད་རེད་རེད། བདུན་ཙམ་ད་འགྲོ་གི་ཡོད། ཨ་ལེ་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་དེ་འདྲ་དེ་ལ་གོང་ས་མཆོག་ཕེབས་ཡོད་ར། ཨ་ནི་འུ་དེ་ལ་དེ། ཨ་ནི་གོང་ས་མཆོག་ཕེབས་ཡོད་ར། ཨ་ནི་ཁྱེད་རང་གི་ཚོར་བ་དང་དེ་བསྡུས་བསྡུས་ཅིག་བཤད་ན་འགྲིག་གི་རེད། ཉིན་ནས་ཡིན། རྒྱལ་བ་རིན་པོ་ཆེ་ཕེབས་པའི་སྐོར་ལ་ཚོར་བ་རེད་བ། ད་ཚོར་བ་ད་ང་ཚོ་ད་བོད་མི་དད་ལྡན་མང་ཚོགས་ཟེར་ན་རེད། བོད་པ་དད་པ་ཡོད་མཁན་ཞིག་ནས་མཚོན་པ་ཡིན་ན་ད་ཚོར་བ་དེ་ལས་དགའ་བ་མེད་པ་ཞིག་རེད་ད་ར། ཨོ་རེད། ད་ཞུ་དགོས་ན་ད་མང་པོ་ཞུ་ཡ་ཡོད་ར། རེད་རེད་རེད། འདི་དུས་ན་ད་ཚོར་བ་དགའ་ཤོས་སྐྱིད་ཤོས་ད་རྒྱ་གར་ལྷོ་ཕྱོགས་སླེབས་ནས་ང་ལྷོ་ཕྱོགས་ད་སླེབས་ནས་འདི་ལོ་གསུམ་ཙམ་འགྲོ་གི་འདུག་ལོ་གསུམ་ནས་འདི་བསྡད་ཡོད་ར། རེད་ལ་ད་ལས་ལས་སྐྱིད་པ་ཞིག་ཡོང་མྱོང་མེད། ཨ་ལེ་རེད་རེད། རེད་རེད་རེད། ལགས་སོ། ཨ་ནི་ཁྱེད་རང་གི་དེ་ག་རེ་ཟེར་ད་གོང་ས་མཆོག་འདི་ལ་བཞུགས་ཡོད་རེད། ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་ཡ་དང་། ཁོང་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་འདྲས་ཀྱི་ཆེད་དུ་ད་ང་རང་ཚོ་མང་ཚོགས་ངོས་ནས་ག་རེ་བྱེད་དགོས་ཡ་ཅིག་འདུག་དེ་ཅིག་གསུང་རོགས་གནང་དང་། བསམ་འཆར་ཡིན་ན་རེད་འདུག་རེ་བ་ཡིན་ན་རེད་འདུག་དེ་འདྲ་ཅིག་ཨོ་ལོ་ལོ། ད་དེ་ད་ཉེན་ཁ་ཆེ་ཤོས་རེད་བ། ད་ང་ཚོ་དགོས་ཡ་དེ་ར། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་ཆེད་དུ་ད་ང་ཚོ་ནམ་རྒྱུན་ནས་ཡོངས་གྲགས་རེད་ད། སྤྱི་ཚོགས་བཀའ་བཞིན་སྒྲུབ་ཡ་དེ་ར། བཀའ་བཞིན་སྒྲུབ་པའི་མཆོད་པ་གཉིས་པ་ཞེས་ཟེར་ཞིག་ཡོང་གི་འདུག་ང་ཚོ་ནང་པའི་གི་ཅིག་བླ་མ་ལ་ཡ་ཞབས་བརྟན་བླ་མ་ལ་བཀའ་ཟེར་བ་ད། རྒྱལ་བ་ཞབས་བརྟན་ལ་སོགས་པ་དང་དེ་ནས་ཀྱི་ཞབས་བརྟན་ནང་ལ་ཡང་དེ་གསུངས་གི་འདུག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་དེ་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་དེ་རེད་གསུངས་འདུག་ལགས་སོ་ལགས་སོ། དགྱེས་པ་ཡིན་ན་ཐུགས་དགྱེས་པ་ཡིན་ན་དེ་དེ་སྐུ་ཚེ་བརྟན་ཡ་གི་ཐབས་ཡག་ཤོས་དེ་རེད། ཨ་ལེ། ད་དེ་ཡིན་དུས་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཡ་གི་ཐབས་ལམ་དེ་ང་ཚོ་བོད་མི་ཚོས་ཁོ་རང་གི་ད་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཙོ་བོ་དེ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཅག་ཅིག་མ་གསུངས་ན་མ་གཏོགས་ཅིག་གསུང་བ་ཞིག་པོ་ནི་གཙོ་བོ་དེ་ད་དུས་ནས་གསུངས་དེ་དེ་ལ་ད་ང་ཚོ་བོད་མི་ཚོས་སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་ཟེར་ཡ་འདི། དེ་ཡང་སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་དེ་ཅིག་ངའི་ཡིན་ཟེར་ཡ་གི་ཅིག་ཞེན་ཁོག་དང་རང་འདོད་ཙམ་མ་ཡིན་པ་དེ་ལ་རྒྱུ་མཚན་ཡོད་པ་དེ་ང་ཚོ་ད་ལྟའི་གི་དུས་ཚོད་དང་དེ་རིང་གི་མི་ཚེ་འདི་ནང་ལ་འབྲེལ་བ་ཡོད་པ་དང་དེ་ནས་རང་ཉིད་སྒེར་གྱི་མི་ཚེ་ལ་འབྲེལ་བ་ཡོད་པ་བོད་སྤྱིའི་མི་ཚེ་ཙམ་དུ་བོད་སྤྱི་ལ་ཙམ་དུ་བོད་སྤྱི་ཙམ་དུ་མ་ཟད་བོད་མི་ཨ་རེད། བོད་རིགས་ཙམ་དུ་མ་ཟད་འཛམ་གླིང་སྤྱི་ལ་འབྲེལ་བ་ཡོད་པའི་གི་དེ་ནི་རིག་གནས་རྩ་ཆེན་པོ་གཞན་ལ་མེད་པའི་རིག་གནས་ཆགས་ཡོད་ཙང་དེ་རྒྱུ་མཚན་བྱས་ཏེ་ད་ཁོང་གི་བཀའ་དགོངས་གཙོ་བོ་ད་ཁོ་རང་ཡིན་ནས་ག་དུས་ནས་དེའི་སྐོར་ད་སྐུ་ལས་སྐྱོན་གནང་གི་ཡོད་རེད་བ། ད་གཙོ་བོ་དེ་དེ་ལ་བརྟེན་ནས་འཛམ་གླིང་ཞི་བདེ་དང་བོད་ཀྱི་ཨ་ནི་བདེན་མཐའ་གསལ་ཡ་དང་ལོ་རྒྱུས་ལ་ད་གཅིག་གིས་གཉིས་ཀ་ལ་དེ་གི་ཕན་གི་ཡོད་རེད། ཡོད་པའི་རྒྱུ་མཚན་གྱིས་ཁོང་དེ་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། ཁྱེད་མ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཟླ་གམ་ཚེ་ཡིན། ཐུགས་རྗེ་གནང་། ད་ང་ཚོ་སྐོར་ར་འགྲོ་བསྡད་ཡོད། ཀུ་ཤུ་ཆུང་ཆུང་ལ་ཆུ་འཁྱེར་ནས་འགྲོ་ཡི་འདུག་བེ་བི་ཆུང་དེ་བྱས། ཉ། མིང་ག་རེ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ར། ད་ལྟ་ང་ཚོ་ག་པར་འགྲོ་རེད། ཆུ་ལེན་ག་འགྲོ་ར། བསྟན་འཛིན་འཇིགས་མེད་ང་ཚོ་ཆུ་ལེན་ག་འགྲོ་རེད། ཨ་ནི་ཁམས་ཚན་ག་པར་རེད། ཟུང་ཆུ། ཟུང་ཆུ། ཨ་ལེ་ཨ་ནི་ཟུང་ཆུ་ཡིན་ན་འདི་ཆུ་ག་པར་སྐྱེལ་ག་འགྲོ་ཡིན། ཆུ་ག་པར་སྐྱེལ་ག་འགྲོ་ཡིན། ཨ་ལེ་ལེ་ལེ། རྒྱལ་པོའི་ཕོ་བྲང་གི་རྒྱབ་ལོགས་ལ་རེད། ང་ཚོ་རྒྱབ་ལ་སླེབས་ས། ད་ཉི་མ་ཤར་ཤག་མི་མང་པོ་མི་འདུག་ཡེ་ཤེས་དང་བསྟན་འཛིན་ཆོས་དབྱིངས་བྱས། ཨ་མ་གཉིས་དང་། ད་དེ་ཨ་མ་རྒན་རྒན་དེ་འདྲ་སྐོར་ར་འགྲོ་དེ་ཤི། ཨ་མ་རྒན་རྒན་དེ་འདྲ། སྐོར་ར་ཕེབས་ཡོང་གི་འདུག་རྨོ་མོ་ཨེ་འདྲ་ཡག་པོ་འགྲོ་འདུག་ད་སྐས་འཛེག་སྒང་ལ། ད་དེ་ང་ཚོ་བུ་ཆུང་བཀྱགས་ནས་ཡོང་དགོས་རེད་ཟེར། ཆོས་ར་ཚོགས་ཤག་སྒོ་མང་ཆོས་ར། རྨོ་མོ་མིང་ག་རེད། མིང་ཚེ་རིང་སྒྲོལ་མ། ཨ་ལེ་ཨ་ནི་ཁྱིམ་ག་པར་བསྡད་ཡོད། ཁྱིམ་དྲུག་པ། ཨ་ལེ་ལེ་ཨ་ནི་དེ་འདྲ་ག་བྱེད་ཀྱི་ཡོད། ལས་ཀ་ཅི་ག་མེད་ག་ན་ག་ཟེར་ལས་ཅི་མེད། དེ་འདྲ་དེ་སྐོར་ར་ལ་ཕེབས་ར། སྐོར་ར་འོང་ཡིན་བུ་མོ། ཨ་ལེ་ལེ་རེད་རེད་ཨ་ནི། མགོ་མ་ཡིན། ཨ་ལེ། དེ་ངས་ལ་སླེབས་མེད། དེ་སྔོན་ལ་ཡོང་ཡ་རག་མ་ས། དེ་རིང་མ་གཏོགས་འོང་མ་མྱོང་ལ། ཨ་ལེ། བུ་མོ་འོང་འགྲོ་བ་ད་ལྟ་མཉམ་དུ་འོང་ཡིན། ཨ་ལེ་བུ་མོ་མཉམ་དུ་འོང་། རེད་རེད། ཨ་ནི། ཚེ་རིང་སྒྲོལ་མའི་ཨ་མ། ཨ་ལེ་རྨོ་མོ་ལོ་ག་ཚོད་རེད། ལོ་90་ཏག་ཏག་ཨ་མ། རྒྱལ་བ་རིན་པོ་ཆེ་དང་གཅིག་པ་རེད་ལབ་འདུག་ཕག་ལོ། ཨོ་རེད་རེད་རེད། ལོ་90་དེ་ན་སྐས་འཛེག་སྒང་ལ་ག་འདྲས་འཛེགས་སོ་སིར་སིར་སིར་འགྲོ་སོ་ད། ཡ་ཡ། ཨ་ནི་རྨོ་མོ་ཏི་ཙི་ཀ། དེ་གོང་ས་མཆོག་ཕེབས་ར་ཚོར་བ་ག་འདྲ་བྱུང་སོང་། དེ་དགའ་གི་འདུག་ལ་ད། ཡལ་ག་རག་གི་རེད་བ་ལ། རེད་རེད་རེད་རེད། དགའ་གི་འདུག་ལ། ད་ལྟ་རྨོ་མོ་མཇལ་ཁ་རག་མ་ས། ཨ་ལེ། སྐྱེས་མ་འོང་དང་པོ་གཉིས་པ་གསུམ་པ་ལ་ནི་ཡོང་གི་འདུག་ཨ། ཡ་ཡ་རྨོ་མོ་ཐུགས་རྗེ་གནང་། ཡ་ཡ། རྨོ་མོ་ང་གཉིས་པར་ཅིག་རྒྱག་ཨ་ཅོ། ལགས་སོ། ད་རྨོ་མོ་ང་རྔན་པ་སྤྲད་དགོས་ས། རྨོ་མོ་ང་བོད་ནས་སླེབས་ཡིན་ལ་ཡིན་པ་ཐག་རིང་པོ་ནས་སླེབས་ཤག་ས། རྐང་གཅིག་ཟ་ན་འགྲིག་གི་རེད་ཨ་མ། ཚང་མ་དགོས་མ་རེད། མེད་མེད་མེད། རྐང་གཅིག་འགྲིག་རེད། མེད་མེད་མེད། ཨོ་ཡ་ད་འདི་འགྲིག་སོང་འདི་འགྲིག་སོང་ཐུགས་རྗེ་ཆེ། གར་མ་རེད་ཆ་ད་གར་མ། གར་མ། ཨ་ལེ་ལེ་ལེ། ཡ་ཡ། བུ་རམ་བསྐོལ་དགོས་ལོ། ཨོ་ཐུགས་རྗེ་གནང་། ལགས་སོ། ཡ་ཡ། ད་ཁོ་མོ་སྐྱེམས་ཚུགས་པ་ཐག་ཉེ་མོ་རེད་ལ། ཡ་ཡ། སྐྱེས་མ་ཐག་ཉེ་མོ་རེད་ད་ལོ་རེད། རེད་རེད། གོམ་པ་བརྒྱབ་ནས་འགྲོ་ཡིན་ཨོ་ཊོ་ལ། སྒོ་མང་གི་ཆོས་ར་ཚོགས་ཤག་སྐུ་ཞབས་ལགས་ཚོ། ཇུ་ལེ་ཨ་མ། ཨ་ལེ་སྤོ་སྤོ། འདི་ངས་ལ་ང་ཚོ་དགའ་ལྡན་ལ་ཐུག་ཡ་ཡ། བཀྲ་ཤིས་བདེ་ལེགས། ག་བྱེད་ར་ཁྱེད་ཚོ། སྤུ་གུ་ཆུང་ཆུང་དེ་འདྲ་སླེབས་ཤག་འདི་ལ། ང་ཚོ་དགོན་པ་སླེབས་འདུག་ང་ཚོ་སྐོར་ར་འགྲོ་ཡ་ར། སྐོར་ར་གཅིག་རྒྱག་ཡིན། མིལ་བྱས། ཇ་བྱས། ཞིམ་མདོག་ཁ་པོ་འདུག་ར། སྤྲིན་ངོགས་དེ། འདི། ཤ་མེད་མོག་མོག་ཨ་ནི་ཡེ་ཤེས་བྱས། བསྟན་འཛིན་ཆོས་དབྱིངས་ཨ་འུ་འུ་ལ་བསྡད་ཤག་ང་སྤྲིན་མོག་དང་ཨ་ལུ་ཟ་ཡིན་པ། སྒོ་ང་བླུགས་ཡིན་པས་ང་ལ། ད་དེ་འདུག་བསམ་གཏན་དང་ཡེ་ཤེས། ཁ་ལག་དཔེ་ཞིམ་འདུག་ཨ་ཞིམ་དེ་བསམ་གཏན། ཁ་ལག་དཔེ་ཞིམ་པོ་འདུག་ཟེར། སྒོ་མང་གི་སློབ་གྲྭ་སྒང་ལ་སྐོར་ར་རྒྱབ་ཞོར་ལ་འདི་ལ་ཁ་ལག་དེ་ཟ་ན་ཁ་ལག་དཔེ་ཡག་པོ་འདུག་ར། ཤ་མེད་ལ་མོག་མོག་དང་མིལ་དང་ཁ་ལག་དཔེ་ཞིམ་པོ་འདུག་འོང་ཟ་ཞིམ་པོ། ངའི་ཁ་ལག་ད་ར་ཅི་མ་ཞིམ་པོ་འདུག་ད་ཟ། ཁ་ལག་ཟ་ཚར་འདུག་ཞིམ་པོ་བྱུང་སོང་བསམ་གཏན། ཞིམ་པོ་དཔེ་བྱུང་སོང་། ཨ་མ་ཀུ་རི་ལི་ཟ་ཡིན། སྦྱིན་བདག་ཆེན་མོ་དང་བསམ་གཏན། པེ་ཤག་སྐོར་སྤྲད་བྱུང་འདུག་ད། བསམ་གཏན་སྤྲད་ཡིན། རང་སྤྲད་ཡིན་ས་རེད། རྫུན་མ་བཤད། རང་སྤྲད་སོང་མ་རེད། ཡེ་ཤེས་སྤྲད་སོང་། ཡེ་ཤེས་སྤྲད་སོང་། ཏག་ཏག་རེད་ཨ་མ། ཉི་མ་རྟག་པར་རང་ག་ཅིག་ཟ་ན་ག་ཡོང་གི་རེད། དེ་རང་ཁྱེར་ཨ་མ་ལགས་སྙིང་རྗེ། ནི་ཤུགས་ལ་མ་ཟེར་ནི། ངས་འགྲོ་ལ་ཟ་ཁ་ལག་ཟ། ད་ང་ཚོ་ག་ལེ་ག་ལེ་སྐོར་ར་འགྲོ་ར། རེད་རེད། ཨ་ས་ས་ཡིན། ཨོ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་སྐོར་ར་གཅིག་རྒྱབ། སྐོར་ར་གཅིག་གཉིས་ཅིག་རྒྱབ་ནས་ལོག་འགྲོ་ཡིན་འདུག་སྐོར་ར་མི་མང་པོ་སླེབས་ཚར་ད་ད་དེ། ད་སྐོར་ར་རྒྱབ་ལ་སླེབས་སོང་། དེ་ནས་ཕྱིན་ཨེ་འདྲའི་འགྲོ་ར་དེ་དགེ་འདུན་པ་མང་པོ་འདུག་ད་དེ་གོང་ས་མཆོག་བཞུགས་ས་རེད། རྒྱལ་བའི་ཕོ་བྲང་ཁོང་དེ་ན་བཞུགས་ཡོད་རེད། ད་མི་མང་པོ་འདུག་ཨ་དེ། ད་མི་མང་རུ་མང་རུ་འགྲོ་ཡི་འདུག་ཟེར། དེ་ནས་ཕྱིན་དེ་ཨ་ཕ་ད་ལྟ་དེ་འདྲ་མི་མང་པོ་ཆགས་སོང་། ད་དེ་སྒོ་མང་ཆོས་ར་རེད། ད་ལྟ་དེ་གོང་ས་མཆོག་བཞུགས་ས་ཅིག་ཡོད་ར། འོན་དེ་གི་གཟིམ་ཆུང་གི་གཡས་གཡོན་དེ་ཚོ་རེད། སྒོ་མང་ཆོས་ར་བྱས་ཆོས་ར་གསར་པ་ཨེ་འདྲ་ཡག་པོ་འདུག་ཨ། ཁོར་ཡུག་དེ་ཚོ་ཨེ་འདྲ་སྐྱིད་པོ་འདུག་ནང་ལོགས་ལ། ད་དེ་ནས་བྱས་ད་ང་ཚོ་སྐོར་ར་འགྲོ་བསྡད་ཡོད། དེ་ནས་ཞུ་ཨ།